ཚོང་ར་ལ་བརྡབ་གསིག་ཆེན་པོ་ཅིག་སོང་ཡོད་པ་རེད། བརྡབ་གསིག་དེ་ལ་བརྟེན་ནས་དེ་ནས་ལས་རིགས་མང་པོ་ཅིག་ལ་དཀའ་ལས་འཕྲད་ཡོད་པ་དང་། ཚོང་པ་དང་ཚོང་གཉེར་བ། དེ་ནས་ད་ང་ཚོ་གི་ཚོང་ཁང་མང་པོ་ཅིག་བརྡབ་སོང་བ་རེད། ད་ང་ཚོ་གི་ད་ལྟའི་སྤྱི་ཚོགས་ནང་ནས་དཔལ་འབྱོར་འཁོར་རྒྱུག་ད་ཧ་ཅང་དཀའ་པོ་རེད་བསྡད་ཡོད་པ་རེད། ཡིན་ན་ཡང་ང་དེང་སང་ཁྲིན་ཏུའུ་ནས་ཝུའུ་ཚི་ཟླ་བ་གཅིག་གི་ས་མཚམས་དེ་ལ་ས་ཆ་དེ་ཚོ་ལ་སྐོར་ལ་འགྲོ་དུས་གཅིག་གི་བརྒྱུད་དེ། ཚོང་ཁང་90%སྐོར་གི་དེ་དེ་ནས་ལྷ་གི་ཏིང་སམ་བཙོང་ས། དེ་འདྲ་གི་སྐུ་འདྲ་བཙོང་ས། ད་ཅང་ཚོང་ཁང་90%དེ་དེ་གི་བཙོང་འདུག་ཡིན་ན་ཡང་དེ་ཚོ་སྔར་བཞིན་ཚོང་སྒོ་ཕྱེ་ནས་ཚོང་གཉེར་བཟོ་གི་འདུག་དེ་ཚོ་ཕལ་ཆེར་གི་གཅིག་ཀྱང་བརྡབ་མེད་པ་ཚད་ཡིན་ས་རེད། དེ་ག་རེ་མཚོན་གི་རེད་ཟེར་དུས་ང་ཚོ་གི་ལྷ་གི་ཏིང་སམ་ཉོ་མཁན་ཚང་མ་དེ་ག་རེ་རེད་ཟེར་དུས་དགོན་པ་རེད། བོད་ནས་དཔལ་འབྱོར་གྱི་ཐོན་ཁུངས་ཆེ་ཤོས་དེ་དགོན་པ་ཡིན་པ་ཐག་ཆོད་ཀྱི་རེད། གཅིག་དེ་རེད། དེ་མ་ཟད་ལས་ཀའི་ང་ཚོ་གི་ལྷ་ས་གི་བར་སྐོར་གླིང་གི་ཚོང་ཁང་མང་ས་དེ་ཡང་ལྷ་གི་ཏིང་སམ་བཙོང་ས་རེད་བསྡད་ཡོད་པ་རེད། ད་བོད་ཀྱི་ལྟེ་བ་ལྟ་བུ་གི་ཆགས་ཡོད་པ་གི་ས་ཆ་དེ་གཉིས་ཀྱི་ཚོང་ཁང་ཚང་མ་དེ་ལྷ་གི་ཏིང་སམ་བཙོང་ས་གི་བཟུང་ཡོད་པ་དང་། དེ་གི་དཔལ་འབྱོར་ཚོང་ཁང་ཚང་མ་ཚོང་གཉེར་བྱེད་ཐུབ་པ་མི་བརྡབ་པ་དེ་གི་ག་རེ་མཚོན་གི་ཡོད་རེད་ཟེར་དུས་བོད་ཀྱི་དཔལ་འབྱོར་90%སྐོར་དེ་དགོན་པ་ལ་ཡོད་པ་ཧ་གོ་གི་ཡོད་རེད་ད། དེ་ཚོ་མི་བརྡབ་པ་ཡང་ད་རུང་ང་ཚོ་གི་བོད་པའི་སྤྱི་ཚོགས་གཅིག་གི་ནང་ནས་དཔལ་འབྱོར་འཁོར་རྒྱུག་དེ་ཤིན་ཏུ་དཀོན་པོ་ཡིན་ན། ཡིན་ན་ཡང་དགོན་པའི་དཔལ་འབྱོར་དེ་རྒྱུན་ཆད་ཀྱི་མེད་པ་ཧ་གོ་གི་ཡོད་རེད། ཡིན་ན་ཡང་དེ་གི་དཔལ་འབྱོར་དེ་མི་མང་གི་ཁྲོད་ལ་ཚུར་འགྲོ་གི་ཡོད་མ་རེད། མི་མང་གི་ཁྲོད་ནས་ཡར་བསྡུ་རྒྱུ་གི་བསམ་བློ་གཏོང་གི་ཡོད་རེད། མར་འགྲོ་གི་ཡོད་མ་རེད། མར་མི་འགྲོ་བ་རྒྱུ་མཚན་ག་རེ་རེད་ཟེར་དུས། འདི་དཀོར་རྒྱུ་དཀོར་ནག་དཀོར་ཟས་རེད། སྤྱི་ཚོགས་ཀྱི་ཟུར་ནས་གཉེར་བ་ལ་བཤད་འགྲོ་གི་རེད་ཟེར་ནས་སྐད་ཆ་སྙན་པོ་ཅིག་བཤད་ནས་དེ་ནས་མར་གཏོང་གི་ཡོད་མ་རེད་བ། དེ་ཚོ་ཚང་མ་ད་ལྷ་གི་ཏིང་སམ་དང་འདུ་ཁང་དང་ད་ནི་ཨར་འདམ་དང་ལྕགས་དང་འབུ་ལ་ཡིན་ཏེ་རྐྱང་རྐྱང་བཟོས་བསྡད་འདུག་བ། ད་དེ་ཡིན་པའི་ཆ་ནས་ང་ཚོ་གི་ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད། འཁོར་བ་ཟེར་རྒྱུ་རེད་ལབ་ན་བདེ་སྐྱིད་ཡོད་མ་རེད། རྒྱུ་མི་རྟག་པ་རེད། ཟས་མི་རྟག་པ་རེད་ཟེར་མང་པོ་ཅིག་བཤད་འདུག་ནས། དེ་ནས་དགོན་པ་དང་ང་ཚོ་གི་དགོན་པ་དང་དེ་ནས་བླ་མ་བླ་བྲང་དེ་ཚོ་གི་ད་འཁོར་གྱི་ཆེན་པོ་ཅིག་ཀྱང་ད་དེ་འདྲ་ཅིག་བསྡད་ཡོད་པ་རེད། ད་དེ་འདྲ་ཡིན་དུས་ང་ཚོ་གི་དཔལ་འབྱོར་སྤྱི་གི་གནས་བབ་དང་ང་ཚོ་གི་ཁྲོམ་ར་གི་ངོས་ནས་བལྟས་ཡོང་པ་ཡིན་ན། དེ་ནས་ད་མི་རྟག་པ་བཤད་གི་ད་སོང་འཁོར་བ་སྒྲུབ་གི་ད་དངོས་གནས་ཏན་ཏན་ཧ་གོ་ས་རེད་བསམ་གི་འདུག་སྤྱིར་བཏང་ད་ས་ག་ཟླ་བ་ཟེར་རྒྱུ་དེ་དེ་ནས་འབུམ་འགྱུར་གྱི་ཟླ་བ། ཟླ་བ་ཁྱད་དུ་འཕགས་པ་ཅིག་ཡིན་ཟེར་གི་རེད། ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནང་ནས་དེ་ནས་ས་ག་ཟླ་བ་དེ་རྙོག་དྲ་ཧ་ཅང་ཆེ་བའི་ཟླ་བ་ཅིག་དེ་ནས་འཁྲུག་འཛིང་ཧ་ཅང་ཆེ་བའི་ཟླ་བ་ཅིག་ལ་ད་གྱུར་ཡོད་པ་རེད། གྱུར་བའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས། དེ་ནས་ང་ཚོ་གི་སྣེ་ཁྲིད་པ་སྐོར་ཞིག་གིས། དེ་ནས་སྐད་ཆ་འདྲ་མིན་དང་བསམ་བློ་འདྲ་མིན། སྒེར་གཅོད་ཀྱི་ཐབས་ལམ་གྱི་ལག་པ་མང་པོ་ཅིག་བསྲིངས་ནས་རྙོག་དྲ་ཅན་གྱི་དེ་ནས་ཟླ་བ་ཅིག་ལ་གྱུར་བཞག་པ་རེད། ད་མདོར་དྲིལ་ན། དེ་ནས་ང་ཚོ་གི་ད་དཔེ་ཅིག་བཤད་ཡོང་པ་ཡིན་ན། ད་ང་ཚོ་ཟ་ཁང་ཅིག་ནང་སླེབས་སོང་ན། ཟ་མ་ཁོ་མང་པོ་སྣེ་མང་པོ་ཟ་ཡ་ཡོད་རེད་བ་ད། གྲོ་དང་སྔོ་དང་དེ་ནས་ད་འདྲ་མིན་ཤ་མ་འདྲ་མི་འདྲ་མང་པོ་ཟ་ཡ་ཡོད་རེད། ཡིན་ན་ཡང་སྒེར་གཅོད་པ་སྐོར་ཅིག་གིས་ག་རེ་ཟེར་གི་ཡོད་རེད་ཟེར་དུས། ང་འོ་ཡ་གྲོ་ཟ་རྒྱུ་ལ་དགའ་ཟེར། ད་ཚང་མས་གྲོ་ཟ་ཟེར། གྲོ་ཟ་རྒྱུ་དེ་ང་ཚོའི་ལ་རྒྱ་རེད་ཟེར། ཁེ་ཕན་རེད་ཟེར། དགེ་བ་རེད་ཟེར། ཆོས་རེད་ཟེར། གཅིག་གཅིག་མིན་མིན་ཟེར། ཡོད་དགོས་ཤེས་མདོག་ནས། གང་ཡང་མི་ཤེས་མཁན་ཅི་ཡང་མི་ཤེས་མཁན་དེ་ནི་མང་ཚོགས་འོ་ལེ། དེ་ཚོ་ད་དེ་གི་ལམ་དུ་ཁྲིད་འགྲོ་གི་ཡོད་རེད། དེ་ནས་ཡང་དེ་ན་མར་ཁས་མི་ལེན་མི་སྐོར་ཞིག་ཟེར་དགོས་དགོས་ན་འདྲ། རང་གི་འདོད་སོ་ལྟར་ན་འགྲོ་མཁན་སྐོར་ཞིག་ཡོད་པ་རེད། མི་དགོས་ཟེར། ང་རང་དགའ་རྒྱུ་ཟ་དགོས་ཟེར། སྔོ་ཟ་དགོས་ཟེར། ཨོ། ད་དེ་འདྲའི་ཟེར་ནས་རྩོད་གཞི་མང་པོ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་སོ་སོས་ག་རེ་ཟོས་ན་འགྲིག་གི་ཡོད་རེད་བ། དེ་ནི་ད་ང་ཚོའི་སྤྱི་ཚོགས་ནང་ཆེས་སྡུག་ཤོས་ཅིག་ལ་རྩོད་གཞི་མེད་པ་ཅིག་རྩོད་གཞི་ལ་ཡར་བཟོས་དེ་གི་ཐོག་ནས་དེ་ནི་ད་དཀར་ཟས་ཟ་མཁན་དེ་ཚོ་གི་ང་རྒྱལ་ཆེན་པོ་ཅིག་གིས་ངས་དགེ་བ་སྒྲུབ་གི་ཡོད་ཟེར། དེ་ནི་དམར་ཟས་ཟ་མཁན་དེ་གིས་ངས་རང་གི་འདོད་པ་ལྟར་གྱི་འཚོ་བ་རོལ་གི་ཡོད་ཟེར། རྩོད་གཞི་གང་ཡང་མེད་པ་ཞིག་རྩོད་གཞི་ལ་བཟོ་ནས་དེ་ནི་སྤྱི་ཚོགས་ལ་རྙོག་དྲ་མང་པོ་ཅིག་བཟོ་གི་འདུག་བ། དགེ་བ་འབུམ་འགྱུར་མ་དགོས་ད་སྡིག་པ་འབུམ་འགྱུར་ལ་འགྲོ་ས་རེད་བསམ་གི་འདུག་དེ་ཡིན་པ་ཆ་ནས་ཁོ་དེ་ག་རང་ཕ་སོ་སོའི་འདོད་པ་ལྟར་དུ་བཞག་བཞག་པ་ཡིན་ན་ཡག་པོ་ཡོད་རེད། ཡིན་ན་ཡང་སོ་སོ་འདོད་པ་ལྟར་དུ་འཇོག་རྒྱུ་གི་གུ་ཡངས་དེ་ཚང་མ་ལ་མི་འདུག་ད། དེ་ནི་དགེ་བ་ཟེར་ན་ད་དེ་འདྲའི་རེད་བ། དེ་འདྲ་ཅིག་ཡིན་ས་རེད་བསམ་གི་འདུག་ཁར་སང་ངས་བོད་ཀྱི་སྤྱི་ཚོགས་ནང་ན་དེ་ནས་རྒྱ་ནག་རང་བཞིན་ཅན་གྱི་ཚོང་པ་དང་རྒྱལ་སྤྱི་རང་བཞིན་ཅན་གྱི་ཚོང་པ། ཡང་ན་འཛམ་གླིང་རང་བཞིན་ཅན་གྱི་ཚོང་པ། མདོར་ན་དེང་རབས་རང་བཞིན་ཅན་གྱི་ཚོང་པ་མེད་པ་རེད་ཟེར་ནས་སྐད་ཆ་བཤད་དུས་མི་མང་པོ་ཅིག་གིས་མ་དགའ་བའི་རྣམ་འགྱུར་སྟོན་གྱི་འདུག་ད་སྤྱིར་བཏང་ངས་ང་ལྟ་བུ་ཅིག་གི་ངོས་ནས་བསམ་བློ་བཏང་པ་ཡིན་ན། སྤྱིར་བཏང་བོད་ནང་ན་དེང་རབས་རང་བཞིན་ཅན་གྱི་ཚོང་པ་ཡོད་ན་དངོས་གནས་ཀྱི་དཔེ་དགའ་པོ་ཡོད། ཡིན་ན་ཡང་ད་དེ་འདྲའི་མེད་པ་དེ་ང་གི་ཐག་བཅད་བཞག་པ་མ་རེད། ཁྲོམ་རའི་འཁོར་རྒྱུག་དང་ཁྲོམ་རའི་སྒྲིག་སྲོལ། མདོར་ན་ཚོང་ལས་སྤྱི་གི་སྒྲོམ་གཞི་གི་ངོས་ནས་བལྟ་ཡོང་དུས་ང་ཚོ་གི་དེང་རབས་རང་བཞིན་ཅན་གྱི་ཚོང་པ་མ་གྲུབ་པ་རེད། ད་དེང་རབས་རང་བཞིན་ཅན་གྱི་ཚོང་པ་ཅིག་གྲུབ་དགོས་པ་ཡིན་ན་གཞི་རྩ་གི་ཆ་ནས་ཆ་རྐྱེན་ཅིག་དགོས་ཀྱི་ཡོད་རེད། འདི་ལྟ་གྲུབ་དགོས་ཀྱི་ཡོད་རེད་ཟེར་སྐད་ཆ་བཤད་པ་རེད། ད་ལྟ་གྲུབ་ཟེར་གྱི་དེ་ཡོད་སོང་པ་ཡིན་ན་དེ་གི་ ཚོང་པ་དེ་གི་ཚོང་གང་བྱས་པ་དེ་ལ་རྒྱབ་ལ་དེ་ནི་བསམ་བློ་གི་སྙིང་སྟོབས་ཅིག་དང་ང་ཚོ་གི་དེ་གི་ཚོང་ལས་དེ་ལ་རྣམ་ཤེས་ཡོད་པ་ལྟ་བུ་ཅིག་བེམ་པོ་དང་ཤི་རོ་ནང་བཞིན་ཆགས་མ་སོང་པ་ཅིག་ཆགས་འགྱུར་གི་ཡོད་རེད། གཉིས་པ་གི་ཕྱོགས་ཐོག་ནས་དེ་ནི་ལྟ་གྲུབ་ཡོད་པ་ཡིན་ན་ཚོང་དེ་གི་ཚོང་དེ་ལ་ལྟ་གྲུབ་ཡོད་སོང་པ་ཡིན་ན་དེ་གི་རིག་གནས་ཀྱི་རྒྱབ་ལྗོངས་དང་རིན་ཐང་ཆེ་ཆུང་དེ་དེ་ནི་ཐུན་མོང་མ་ཡིན་པའི་རིན་ཐང་ག་ཚད་ཡོད་ན་ཁྱོད་ཀྱི་ཚོང་གི་གཞི་གི་རྒྱ་ཁྱོན་དེ་དེ་ཙམ་འགྲོ་གི་ཡོད་རེད། ད་དེ་ག་དེར་ཡང་ག་རེ་ལ་རག་ལས་ཀྱི་རེད་ཟེར་དུས་ང་ཚོ་གི་བསམ་བློ་བཏང་པ་ཡིན་ན་གཞི་རྩ་གི་ལྟ་གྲུབ་ལ་རག་ལས་ཀྱི་རེད། ད་གཞི་རྩ་གི་ལྟ་གྲུབ་དང་བསམ་བློ་དེ་ད་དུང་ག་རེ་ལ་རག་ལས་ཀྱི་རེད་ཟེར་དུས་ང་ཚོ་གི་དཔེར་ན། ཁྱོད་ལ་བསམ་བློ་དང་ལྟ་གྲུབ་ཡོད་སོང་པ་ཡིན་ན་དེ་ནི་མ་འོངས་པ་ང་ཚོ་གི་ལོ་10་དང་20་གི་རྗེས་ནས་ཁྲོམ་ར་ལ་ཚོད་དཔག་བྱེད་ཐུབ་ཀྱི་རེད་ལ་དེ་གི་ཁ་ཕྱོགས་བཟུང་ཐུབ་ཀྱི་རེད། ད་ང་ཚོ་གི་ཚོང་གི་འཁོར་རྒྱུག་དེ་གཙོ་བོ་ག་རེ་རེད་ཟེར་དུས་དེ་རིང་རྟ་ཚོང་དར་འདུག་ཟེར་དུས་རྟ་ཚོང་རྒྱག་རྒྱུ་དང་སང་ཉིན་འབུ་ཚོང་དར་འདུག་ཟེར་དུས་འབུ་ཚོང་རྒྱག་རྒྱུ། གནངས་ཉིན་ས་ཚོང་དར་འདུག་ཟེར་དུས་ས་ཚོང་རྒྱག་རྒྱུ་ཅིག་མ་གཏོགས་ཅིག་ཁྲོམ་ར་གི་མ་འོངས་པ་དང་ལོ་10་དང་20་གི་རྗེས་ནས་ཁྲོམ་ར་ལ་ཚོད་དཔག་དང་ཁྲོམ་ར་གི་ཁ་ཕྱོགས་འོ་ལེ་དེ་རྩ་བ་ནས་ལྟ་ཐུབ་ཀྱི་ཡོད་མ་རེད། ད་དེ་ཚོ་ལྟ་མ་ཐུབ་དུས་ང་ཚོ་གི་ཚོང་དེ་ག་རེ་རེད་ཟེར་དུས་གནས་སྐབས་རང་བཞིན་ཅན་གྱི་ཚོང་དང་ཁེ་སྤོགས་རང་བཞིན་ཅན་གྱི་ཚོང་འོ་ལེ་ས་ཁུལ་རང་བཞིན་ཅན་གྱི་ཚོང་མདོར་ན་ཁ་སང་ཞུས་པ་ནང་བཞིན་མི་རིགས་རང་བཞིན་ཅན་གྱི་ཚོང་རྐྱང་རྐྱང་ལ་གྱུར་འགྲོ་གི་ཡོད། ལྷག་པར་དུ་དེང་སང་ང་ཚོ་གི་བོད་ཀྱི་སྤྱི་ཚོགས་ནང་ན་ད་ག་རེ་མང་གི་ཡོད་རེད་ཟེར་དུས་གོ་སྐབས་རིང་ལུགས་ཀྱི་ཚོང་དེ་དཔེ་མང་པོ་ཡོང་གི་ཡོད་རེད། ད་དེ་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་དུས་ཚོང་པ་དེ་ཚོ་ལ་མཐར་ཐུག་མ་འོངས་པ་ལ་འབྲེལ་གཏུག་རྒྱག་ཐུབ་མེད་ཀྱི་བསམ་བློ་ལྟ་གྲུབ་ཅིག་མེད་པ་རེད། དེ་ནས་དེ་ལས་ཀྱང་ཐབས་སྐྱོ་བ་དེ་ག་རེ་རེད་ཟེར་དུས་ང་ཚོ་གི་སྤྱི་གི་ཁྲོམ་ར་སྒྲིག་འཛུགས་དང་དེ་ནས་ཚོང་གི་འཁོར་རྒྱུག་དེ་ཤེས་ཀྱི་ཡོད་མ་རེད་ལ། དེ་མ་ཤེས་ཚར་དུས་ད་ལྟ་ང་ཚོ་གི་ཚོང་ཟེར་རྒྱུ་དེ་གི་གཞི་རྩ་གི་ཆ་ནས་ག་རེ་གི་ཐོག་ལ་འབབ་གི་ཡོད་རེད་ཟེར་དུས་ང་ཚོ་གི་资源整合ཟེར་གི་འདུག་ཐོན་ཁུངས་སྙོམས་སྒྲིག་གི་ཐོག་ལ་འབབ་གི་ཡོད་རེད། ད་ཐོན་ཁུངས་ལྟ་བུ་ཅིག་ཡིན་ན་ང་ཚོ་གི་མང་པོ་ཡོད་པ་རེད། ད་དངུལ་རྩ་དང་ཞབས་ཞུ་འོ་ལེ་མི་སྣ་དེ་ནས་ནུས་པ་ལ་སོགས་པ་སྙོམས་སྒྲིག་ཟིན་དང་ནི་མི་གཅིག་ལ་ཡོད་ཚད་ནུས་པ་ཡོད་ཚད་ཀུན་འཛོམས་ཡིན་དུ་དགོས་ལེ། མི་གཅིག་ལ་ཚང་མ་འོང་དུ་དགོས་ལེ་ངེས་པ་ཡོད་མ་རེད། བོད་ཀྱི་ཚོང་པ་ཟེར་ཚང་མ་ཡོད་དགོས་སྣང་ཤར་གི་འདུག་དེ་ལྟ་བུ་མ་རེད། ནུས་པ་མང་པོ་ཅིག་སོ་གཅིག་ལ་བསྡུས་འདུག་ནི་དེ་གི་རིན་ཐང་དམིགས་བསལ་བ་ཅིག་དང་ཁྲོམ་ར་དམིགས་བསལ་ཅིག་འོ་ལེ་ཞབས་ཞུ་དམིགས་བསལ་ཅིག་དང་མདོར་ན་ང་ཚོ་གི་སྤྱི་ཚོགས་ལ་ཐུན་མོང་མ་ཡིན་པའི་འོ་ལེ་ལས་རིགས་ཅིག་ད་བསྐྲུན་ཐུབ་རྒྱུ་དེ་ཧ་ཅང་གལ་ཆེ་པོ་རེད། དེ་ནས་ང་ཚོ་གི་དེ་ནས་ཕར་བསམ་བློ་བཏང་ཡོང་པ་ཡིན་ན་སྤྱི་གི་ཚོང་གི་སྒྲིག་གཞི་སྒྲོམ་གཞི་དེ་མ་ཤེས་ཚར་དུས་ང་ཚོ་ལ་དེ་ནས་ཡིད་རྟོན་ཟེར་རྒྱུ་དེ་དང་ང་ཚོ་ལ་འོ་ལེ་འགན་འཁྲི་སྙིང་སྟོབས་ཟེར་རྒྱུ་དེ་རྩ་བ་ནས་ཡོད་པ་མ་རེད། ད་དེ་རིང་ཁེ་ཕན་ཅིག་གི་ཆེད་དུ་དེ་རིང་གི་ཚོང་རྒྱག་རྒྱུ་མ་གཏོགས་ལོ་10་དང་20་གི་རྗེས་ནས་རང་ཉིད་ཀྱི་ཚོང་ཡག་པོ་ཅིག་གི་རྨང་གཞི་བཏིང་ཐུབ་པའི་སྙིང་རུས་དང་དེ་གི་རྩ་བ་གི་དམ་བཅའ་འདྲ་བོ་ཅིག་རྩ་བ་ནས་ཡོད་པ་མ་རེད། ད་དེ་མེད་སོང་པ་དེ་ང་ཚོ་གི་ཅི་རེད་ཟེར་དུས་གོ་སྐབས་རིང་ལུགས་ཀྱི་ཚོང་ཡིན་པ་དེ་དེ་ནས་ར་འཕྲོད་ཀྱི་རེད། དེ་ཡིན་པ་ཆ་ནས་ང་ཚོ་གི་ད་བར་ཚོང་རྐྱང་རྐྱང་གི་མདོར་དྲིལ་བྱས་ན་ཁྲོམ་ར་ཟིན་གྱི་ཡོད་མ་རེད་ལ། སྤྱི་ཚོགས་ལ་ཡང་རིན་ཐང་དམིགས་བསལ་ཅིག་དང་ནུས་པ་དམིགས་བསལ་ཅིག་འདོན་ཐུབ་ཀྱི་ཡོད་མ་རེད། མདོར་དྲིལ་བྱས་ན་དེ་ལས་ཕར་ཕྱོགས་ཀྱི་ང་ཚོ་གི་ན་གཞོན་མང་པོ་ཅིག་ལ་ལམ་དང་དེ་ནས་ལས་ཀ་བགོ་བཤའ་གང་ཡང་ཐོན་གྱི་ཡོད་མ་རེད། དེ་མ་ཐོན་པའི་རྒྱུ་མཚན་ལ་བརྟེན་ནས་ཚོང་དེ་དག་ལ་ད་ག་རེ་ཟེར་དགོས་རོ། ཚོང་དེ་དག་གི་སྤྱི་ཚོགས་ལ་སྣེ་ཁྲིད་ཡོང་པ་དང་ཚོང་དེ་དག་གི་སྤྱི་ཚོགས་ལ་ནང་འདྲེན་ཟེར་ཡོང་པ་དེ་ག་རེ་རེད་ཟེར་དུས་མི་བུ་སྒེར་གྱི་ཁེ་ཕན་དང་མི་བུ་སྒེར་གྱི་དཔལ་འབྱོར་དང་མི་བུ་སྒེར་གྱི་ཁ་གསོ་ནམ་ལམ་ཙམ་མ་གཏོགས་ཁྲོམ་ར་སྤྱི་གི་ངོས་ཀ་ནས་བསམ་བློ་བཏང་ཡོང་པ་ཡིན་ན་རིན་ཐང་དེ་ཙམ་མེད་པ་རེད་བསམ་གྱི་འདུག་ད་དེ་ཡིན་པའི་ཆ་ནས་ང་ཚོ་གི་གཞི་རྩ་གི་ཆ་ནས་ག་རེ་གི་ཐོག་ལ་འབབ་དགོས་རེད་ཟེར་དུས་འོ་ལེ་མ་འོངས་པ་དང་ལོ་10་དང་20་ལ་ཚོད་དཔག་ཐུབ་ལེ་གི་ཁྲོམ་ར། འོ་ལེ་དེ་འདྲའི་གི་ཚོང་གི་ཁ་ཕྱོགས། དེ་འདྲའི་གི་ལྟ་རྒྱ་དང་མིག་རྒྱང་། དེ་འདྲའི་གི་ལངས་ཕྱོགས་དང་འོ་ལེ་ཕུགས་རེ་ཡོད་པ་གི་མི་དེ་ཚོ་མཉམ་འབྲེལ་བྱས་འདུག་ནས་ཚོང་རྒྱག་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་སྔོན་རེད་ན་ང་ཚོ་བོད་ཀྱི་སྤྱི་ཚོགས་ནང་གི་ཚོང་ཟེར་གྱི་དེ་རང་རང་སྒེར་སོ་སོ་གི་ངོས་ནས་བརྒྱབ་བསྡད་པ་རེད་མ་གཏོགས། ང་ཚོ་གི་མཉམ་འབྲེལ་དང་མཉམ་སྡེབ་བྱས་ནས་ཚོང་རྒྱག་རྒྱུ་གི་ལུགས་སྲོལ་ད་ཧ་ཅང་དཀོན་པོ་ཉུང་པོ་རེད། ད་ང་ཚོ་གི་རྒྱ་ནག་ལ་སྐད་ཆ་ཧ་ཅང་སྐད་གྲགས་ཆེན་པོ་ཅིག་ཡོད་རེད། 一个人走得快ཟེར་རེད། 一群人走得稳ཟེར་གི་རེད། མི་གཅིག་སོང་ན་མགྱོགས་པོ་སླེབས་གི་རེད། དེ་ཡིན་ནའང་མི་སྐོར་ཚོགས་གཅིག་སོང་ན་དེ་གི་ས་བརྟན་གི་རེད་ཟེར་གི་རེད། ད་ཚོང་ཟེར་རྒྱུ་དེ་གི་གཞི་རྩ་དང་འབབ་ས་དེ་ག་རེ་རེད་ཟེར་དུས་ང་ཚོ་གི་བརྟན་རྒྱུ་དེ་རེད། ད་ང་ཚོ་གི་ཚོང་མ་བརྟན་པ་ཡིན་ན་དེ་ནི་བརྡབ་གསིག་ལ་འགྲོ། ཚོང་བརྡབ་གསིག་ལ་འགྲོ་གི་ཡོད་རེད། ད་ཚོང་བརྡབ་གསིག་ལ་འགྲོ་དུས་དེང་སང་བོད་ཀྱི་སྤྱི་ཚོགས་ནང་ནས་ཚོང་མང་པོ་ཅིག་བརྡབ་གསིག་ལ་འགྲོ། ཚོང་མང་པོ་ཅིག་རྐུབ་རྡོལ་འགྲོ་གི་ཡོད་རེད། རྐུབ་རྡོལ་འགྲོ་གི་ཡོད་རེད་ལ། ཚོང་མང་པོ་ཅིག་ཕམ་ཁ་ཉོ་གི་ཡོད་རེད། དེ་ཚོ་ཚང་མ་ཕམ་ཁ་ཉོ་གི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་དུས་སོ་སོ་གི་མི་སྒེར་སོ་སོ་གི་འབད་བརྩོན་མ་བྱས་པ་མ་རེད། ཁྱོད་ལ་སྤྱི་མཐུན་གྱི་ཚོགས་མི་ཅིག་ཁྱོད་ཀྱིས་གསོ་སྐྱོང་བྱས་མ་ཐུབ་པ་རེད། ད་ང་ཚོ་གི་བོད་ཀྱི་ཚོང་པ་དེ་ཚོ་ཧ་ཅང་བློ་ཁོག་ཆུང་པོ་རེད་ཟེར་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་དུས། ཨོ་ལེ། ད་ང་ཚོ་གི་ཁེ་ལས་གཙོ་སྐྱོང་པ་ཡང་ཁྱེད་རང་ཡིན་དགོས་ཀྱི་རེད། ཨོ་ལེ། སྤྱི་གི་དོ་དམ་པ་ཡང་ཁྱེད་རང་ཡིན་དགོས་ཀྱི་ཡོད་རེད། མདོར་ན། ལས་ཀ་བྱ་བ་མི་ཚང་མ་དོ་དམ་དང་ལས་ཀ་གི་འགན་འཁྲི་དེ་ཚང་མ་རང་ཉིད་གཅིག་ལྕོགས་ཀྱིས་འཇོན་དགོས་ཀྱི་སྣང་བ་ཅིག་འདུག་བ། དེ་མ་རེད། ཁྱོད་ལ་སྤྱི་གི་ང་ཚོ་གི་ཐོན་ཁུངས་སྙོམས་སྒྲིག་ཟེར་ལས་ཀྱི་ནུས་པ་ཡོད་ཚ་ནས་ཡོད་ཚད་ཁྱོད་ཀྱིས་འཇོན་ཡོང་གི་ལས་ངེས་པ་ཡོད་མ་རེད། ད་ཡོད་ཚད་འདི་ན་ངས་ལས། ཕ་ག་ན་ངས་ལས། ཚུ་ག་ལ་ངས་ཅང་བསམ་པ་བསམ་བློ་དེ་ཅི་ཟེར་དེ་འདྲ་ཐོན་ཡོང་པ་རེད་ཟེར་དུས་ང་ཚོ་གི་བོད་ཀྱི་ཚོང་པ་དེ་ཚོ་གི་མདོར་ན་དབང་ཆ་དང་མཚན་ཉིད་དེ་ཡོད་མི་དྲགས་པ་རེད། ད་ཡོད་མི་དྲགས་པ་རེད། ཡོད་ཚད་ལ་རང་ཉིད་ཀྱི་ མིང་དང་མཚན་ཉིད་ཡོང་དུ་དགོས་པའི་སྣང་བ་ཅིག་འདུག་བ། ད་དེ་གི་ཡོང་གི་རེད་བསམ་གི་འདུག་དེ་ཡིན་པའི་ཆ་ནས་ང་ཚོ་གི་ད་རང་གི་ཚོང་ལས་གང་བྱས་པ་དེ་ལ་དེ་མཚུངས་ཀྱི་མི་སྣ་གསོ་སྐྱོང་དང་དེ་ནས་ཚོགས་པ་གསོ་སྐྱོང་བྱེད་རྒྱུ་དེ་ཧ་ཅང་གལ་ཆེ་པོ་རེད་བསམ་གི་འདུག་དེ་ཡིན་པའི་ཆ་ནས་ཚོང་ཟེར་རྒྱུ་དེ་མདོར་དྲིལ་བྱས་ན་མི་སྐོར་ཚོགས་གཅིག་ཟེར་དགོས་ཀྱི་ཡོད་ན་འདྲ། ནུས་པ་ཆེན་པོ་གཅིག་གིས་སྤྱི་ཡོངས་ལ་རིན་ཐང་དམིགས་བསལ་བ་ཞིག་དང་ཞབས་ཞུ་དམིགས་བསལ་ཅིག་ཡང་ན་འོ་ལས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་གི་ཐོག་ནས་འོ་ལས་ཐུན་མོང་མ་ཡིན་པ་གི་ཐོན་རྫས་ཅིག་སྤྱི་ཚོགས་ཀྱི་ཐོག་ལ་བཀྲམ་བཏང་ནས་དེ་གི་ཞབས་ཞུ་དམིགས་བསལ་ཅིག་སྒྲུབ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་བོད་ཀྱི་ཚོང་པ་དེ་དག་རྒྱལ་སྤྱི་རང་བཞིན་ཅན་གྱི་ཚོང་པ་དང་འཛམ་གླིང་རང་བཞིན་ཅན་གྱི་ཚོང་པ་ལ་མ་ཆགས་པ་རེད། མ་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཁོ་ཚོ་གི་ཚོང་རྒྱག་སྟངས་ཡིན་ན་འདྲ། ཚོང་གི་འཁོར་རྒྱུག་དེ་ས་ཁུལ་རང་བཞིན་ཅན་གྱི་ཚོང་དང་དེ་ནས་མི་རིགས་རང་བཞིན་ཅན་གྱི་ཚོང་རྒྱབ་ནས་བསྡད་བསྡད་པ་རེད། ད་ས་ཁུལ་རང་བཞིན་ཅན་གྱི་ཚོང་ཟེར་ཡོང་དུས་ས་ཁུལ་དེ་ན་ཡོད་པའི་གི་ཐོན་སྐྱེད་དང་ཐོན་རྫས་ཐོན་ཁུངས་དེ་དག་ས་ཁུལ་གཞན་ཞིག་ལ་འགྲེམས་ཚོང་བྱས་པ་དང་ས་ཁུལ་གཞན་ཞིག་ལ་བརྒྱུད་སྤྲོད་བྱས་པ་ཙམ་རེད། ད་དེ་ནས་ཕར་བརྒལ་ཚར་དུས་མི་རིགས་རང་བཞིན་གྱི་ཚོང་རྒྱག་གི་ཡོད་རེད། མི་རིགས་རང་བཞིན་གྱི་ཚོང་ཟེར་རྒྱུ་དེ་མི་རིགས་དེ་ལ་ཡོད་པའི་གི་རིག་གནས་བསམ་བློ་ཆོས་དད་ཡུལ་སྲོལ་གོམས་གཤིས་དེ་དག་མི་རིགས་ནང་ཁུལ་ལ་འགྲེམས་ཚོང་དང་མི་རིགས་ནང་ཁུལ་ལ་རྒྱུགས་སྤྲོད་བྱས་པ་མ་གཏོགས་དེ་རྒྱལ་སྤྱི་རང་བཞིན་ཅན་དང་འཛམ་གླིང་རང་བཞིན་ཅན་ལ་འབྲེལ་མཐུད་རྒྱག་ཐུབ་ཀྱི་ཡོད་མ་རེད། ད་དེ་རྒྱག་མི་ཐུབ་པའི་རྒྱུ་མཚན་ག་རེ་ལ་ཐུག་སོང་པ་རེད་ཟེར་དུས་བོད་ཀྱི་ཚོང་པ་དེ་ཚོ་གི་མཐར་ཐུག་གི་གཅིག་ནི་བློ་ཁོག་གོས་བཅུ་ཟེར་རྒྱུ་དེ་ཧ་ཅང་ཆུང་སོང་བ་དང་འཛམ་གླིང་མཐོང་གི་མེད་པ་རེད། གཉིས་པ་གི་ཆ་ནས་འཛམ་གླིང་རང་བཞིན་ལ་འབྲེལ་མཐུད་རྒྱག་དགོས་པ་ཡིན་ན་གཞི་རྩ་གི་ཆ་ནས་ཚོང་པ་དེ་ཚོ་ལ་ལྟ་གྲུབ་དང་བསམ་བློ་ཡོད་དགོས་ཀྱི་རེད། བོད་ཀྱི་ཚོང་པ་དེ་ཚོ་ལ་སྒོར་མོ་ཡོད་པ་རེད་མ་གཏོགས་གཞི་རྩ་གི་ཆ་ནས་འཛམ་གླིང་རང་བཞིན་གྱི་ཚོང་པ་དང་རྒྱལ་ནང་གི་ཚོང་པ་ལ་བསྡུར་ཡོང་པ་ཡིན་ན་སྤྲང་པོ་རང་རེད། ཡིན་ན་ཡང་བོད་ཀྱི་ས་ཆ་དང་བོད་ཀྱི་ས་ཁུལ་ནས་བསམ་བློ་བཏང་ཡོང་པ་ཡིན་ན་ལྟོས་ས་ལྟོས་འཇོག་གི་ཚོང་པ་ཅིག་རེད། དེ་སྒོར་མོ་དེ་གས་ད་ཚོང་པ་ཅིག་ཚོང་པ་ཆེན་པོ་ཅིག་ནི་ཡིན་ས་ལ་འགྲོ་གི་ཡོད་མ་རེད་དེ། ཡིན་ན་ཡང་ད་ཚོང་པ་དཔལ་འབྱོར་གང་ལ་གང་འཚམ་ཡོད་རེད་ཟེར་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་གིས་འཛམ་གླིང་རང་བཞིན་དང་རྒྱལ་སྤྱི་རང་བཞིན་གྱི་ཚོང་རྒྱག་དགོས་ཀྱི་ཡོད་ན་དཔལ་འབྱོར་ཙམ་མ་རེད། དེའི་ཕར་རྒྱབ་ལ་ང་ཚོ་གིས་དཔལ་འབྱོར་རིག་པ་གི་ལྟ་གྲུབ་ཚད་ལྡན་ཅིག་དང་ང་ཚོ་གིས་འགྲོ་བ་མི་གི་ཤེས་རིག་གི་དཔལ་ཡོན་གྱི་བསམ་བློ་ཚད་ལྡན་ཅིག་ལྟ་གྲུབ་ཚད་ལྡན་ཅིག་འབྱུང་དགོས་ཀྱི་ཡོད་རེད། བོད་ཀྱི་ཚོང་པ་དེ་དག་ལ་དེ་ཡོད་ཀྱི་མ་རེད། དེ་ཧ་ཅང་ཐབས་སྡུག་པོ་ཅིག་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཚོང་གི་བློ་ཁོག་དང་ཚོང་གི་ལྟ་རྒྱ་ཚོང་གི་དམིགས་འདུན་ཚོང་གི་དམིགས་ཡུལ་དེ་ཧ་ཅང་རྒྱང་ཐུང་ཐུང་ཁེ་སྤོགས་ཙམ་གྱི་ཐོག་ཏུ་འཁོར་དུ་ཡོད་པ་རེད། ད་ང་ཚོ་གི་ཚོང་ཟེར་རྒྱུ་དེ་ཁེ་སྤོགས་འཁོར་རྒྱུག་ཙམ་མ་རེད་བསམ་གྱི་འདུག་དེ་ཡིན་པ་ཆ་ནས་ང་ཚོ་གི་ད་རེས་དུས་རབས་འདྲ་བོ་ཅིག་ཡིན་ན་དྲ་འབུ་དུས་རབས་དང་དེ་ནས་ང་ཚོ་གི་ཨོ་ལེ་AI་བཅོས་རིག་ཟེར་གི་རེད་བ། བཅོས་རིག་གི་དུས་རབས་ལ་སླེབས་ཚར་བ་རེད། ད་བཅོས་རིག་གི་དུས་རབས་འདི་ནི་ང་ཚོ་གི་འཛམ་གླིང་ལ་འབྲེལ་མཐུད་རྒྱག་ལས་ཀྱི་གོ་སྐབས་ཆེན་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་འཛམ་གླིང་ལ་འབྲེལ་མཐུད་རྒྱག་དགོས་ཚོང་ཅིག་རྒྱག་དགོས་པ་ཡིན་ན་མཐར་ཐུག་ག་རེ་རེད་ཟེར་དུས་བསམ་བློའི་ལྟ་གྲུབ་ཀྱི་ཐོག་ནས་འབབ་དགོས་ཀྱི་ཡོད་རེད། ང་ཚོ་ལ་བསམ་བློའི་ལྟ་གྲུབ་ཚད་ལྡན་ཅིག་དང་ཨོ་ལེ་ཤེས་རབ་ཚད་ལྡན་ཅིག་ལྟ་གྲུབ་ཚད་ལྡན་ཅིག་མ་ཆགས་པ་ཡིན་ན། དེ་ནི་སུ་གི་འཛུགས་སྐྲུན་དང་སུ་གི་ཆེད་ག་རེ་ཟེར་དགོས་རེད། ཁྲ་ཁྲ་ཕག་པ་ཙམ་གྱིས་འཛམ་གླིང་གི་ཚོང་གི་རྗེས་世界贸易་ཟེར་གི་འདུག་དེ་གི་ཨོ་ལེ་རྗེས་ཐུབ་ཀྱི་ཡོད་རེད་ཟེར་དུས་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་ཆ་ནས་ང་ཚོ་གི་ཚོང་པ་དེ་ཚོ་ལ་ངེས་པར་དུ་འཛམ་གླིང་རང་བཞིན་ཅན་གྱི་ཚོང་པ་ཅིག་ཆགས་དགོས་ཀྱི་ཡོད་ན་ལྟ་གྲུབ་དང་བསམ་བློ་ཨོ་ལེ་གོས་ཆོས་ཀུན་སྤྱོད་དེ་ཚོ་གི་གཞི་རྩ་གི་ཚད་ཐིག་འདྲ་བོ་ཅིག་དེ་འདྲ་རེད། ད་ང་ཚོ་གི་ཚོང་པ་ཡིན་མིན་དེ་ཚད་གཞི་ག་རེ་གི་ཐོག་ནས་འཇོག་གི་ཡོད་རེད་ཟེར་ན་སྒོར་མོ་ཡོད་མེད་ཀྱི་འཇོག་གི་ཡོད་རེད་མ་གཏོགས་ལྟ་གྲུབ་ཡོད་མེད་ཅིག་དེ་ལ་ང་ཚོ་གི་བློ་ཁོག་ཡོད་མེད་གོས་ཆོས་ཟེར་གི་འདུག་དེ་ཡོད་མེད་ཀྱི་ཐོག་ནས་འཇོག་ཐུབ་ཀྱི་ཡོད་མ་རེད། མདོར་དྲིལ་བྱས་ན་ང་ཚོ་གི་ཚོང་མི་ཕོད་པ་འཛམ་གླིང་རང་བཞིན་ལ་འབྲེལ་མཐུད་རྒྱག་མི་ཐུབ་པ་ཚོང་རྒྱུ་རྐྱེན་གཙོ་བོ་དེ་ག་ནས་ཐུག་སོང་ནས་ཟེར་དུས་ཧ་ཅང་ང་ཚོ་གི་བློ་ཁོག་དང་རིག་གནས་ལྟ་གྲུབ་དེ་ཆུང་སོང་པ། མི་རིགས་རང་བཞིན་གྱི་བཅིངས་བསྡད་པ་དང་ས་ཁུལ་རང་བཞིན་གྱི་བཅིངས་བསྡད་པ་གི་ཁྱབ་ཁོངས་ཀྱི་འོག་ནས་ཁ་བྲལ་མ་ཐུབ་པ་རེད། དེ་ནས་དེ་འདྲ་ཅིག་ཆགས་ཚར་དུས་ང་ཚོ་གི་མ་འོངས་པ་ཡང་དེ་འདྲའི་གི་དཀའ་ལས་འབྱུང་སྲིད་པ་རེད། དེ་ཡིན་པ་ཆ་ནས་ད་འཛམ་གླིང་རང་བཞིན་ཅན་གྱི་ཚོང་ཟེར་རྒྱུ་དེ་དེ་སྔོན་ང་ཚོ་གི་བསམ་བསྡད་པ་གི་ཚོང་ལ་ཁྱད་པར་ཆེན་པོ་ཡོད་རེད་ལ། AI་གི་ཚོང་ཟེར་རྒྱུ་དེ་ང་ཚོ་གི་བསམ་ཡུལ་ལས་འདས་པ་གི་ཚོང་ཅིག་ཡིན་གི་རེད། ད་དུས་ཚོད་ལ་ང་ཚོ་གི་ད་ལྟ་ནས་འགོ་བརྩམས་དུས་ལ་སློབ་སྦྱོང་དང་དེ་གི་སོགས་སུ་ཁ་བསྐོར་རྒྱུ། དེ་གི་སོགས་སུ་ལམ་ལ་བསྐྱོད་རྒྱུ། དེ་གི་སོགས་སུ་དམིགས་པ་འཕེན་རྒྱུ། དེ་གི་སོགས་སུ་ན་གཞོན་གསོ་སྐྱོང་བྱེད་རྒྱུ་དེ་དེང་རབས་ང་ཚོ་གི་ད་ཡོད་ཀྱི་ཚོང་པ་རྣམས་ཀྱི་འགན་འཁྲི་ཆེན་པོ་ཅིག་རེད་བསམ་གི་འདུག་གལ་སྲིད་ཁྱེད་ཚོ་གི་དེ་གི་ལས་འགན་མ་འགྲུབ་ན་ང་ཚོ་ད་དུང་ནས་ཚོང་ལས་ཀྱི་ལམ་ཀ་འདི་གི་ཇེ་སྡུག་ནས་ཇེ་སྡུག་ལ་འགྲོ་རྒྱུ་རེད་བསམ་གི་འདུག་དེ་འདྲ་ཅིག་བཤད་རྒྱུ་ཡོད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཟེར་ནས་དེ་ནས་བོད་གངས་ཅན་ལྗོངས་ཀྱི་སྐྱབས་གནས་བླ་མ་དང་མཁན་པོ་དབུ་ཁྲིད་རྣམ་པ་གི་དེ་ནས་མིག་ཙམ་ཞུས་ཅིག་བཟོ་ཡོང་གི་ཡོད་རེད་བ། ད་སྤྱིར་བཏང་ང་ཚོ་གི་དེང་སང་དྲ་དཔོན་དེ་ཚོ་གི་ཡང་འབྲོག་པ་མང་ཚོགས་ཀྱི་དོན་དུ་མི་མང་གི་དོན་དུ་ཟེར་ནས་དེ་ནས་ཡང་སྙིང་རྗེ་སྐྱེ་ཡོང་གི་ཡོད་མདོག་བཟོ་གི་འདུག་བ། ད་སྤྱིར་བཏང་དེ་ཚོ་ངོ་བོ་འདྲ་བོ་འདྲ་བོ་ཅིག་མཐོང་གི་འདུག་ང་གི། ད་སྤྱིར་བཏང་ང་ཚོ་གི་སྤྱི་ཚོགས་འདི་གི་ངོས་ནས་བསམ་བློ་བཏང་པ་ཡིན་ན་སྤྱིར་བཏང་བླ་མ་མཁན་པོ། ད་དེ་ཚོ་ང་ཚོ་གི་སྤྱི་ཚོགས་ཀྱི་སྣེ་ཁྲིད་པ་དང་མི་མང་གི་ལམ་སྟོན་པ་འདྲ་བོ་ཞིག་ཆགས་བསྡད་ཡོད་པ་རེད། ཡིན་ན་ཡང་དེ་ཚོ་གི་སྤྱི་ཚོགས་ལ་སྣེ་ཁྲིད་ཐུབ་ཀྱི་ཡོད་མ་རེད་ལ། མི་མང་ལ་ཡང་ད་ལམ་སྟོན་ཐུབ་ཀྱི་མེད་པ་རེད་འདུག་དེ་མེད་པའི་རྒྱུ་མཚན་དེ་ག་རེ་ཆགས་བཞག་ཟེར་དུས། ཁོ་ཚོ་གི་བདག་གཞན་མཉམ་བརྗེ་ཟེར་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ངོ་མ་སྤྱི་ཚོགས་ནང་ན་ཁོ་ཚོ་རྐང་པ་སྤོ་མི་མང་གི་གྲལ་དུ་འགྲོ། མི་མང་གི་འཚོ་བའི་ཆུ་ཚད་དང་སྤྱི་ཚོགས་ཀྱི་གོ་རྟོགས་དེ་རྩ་བ་ནས་ཧ་གོ་གི་མི་འདུག་ཐ་ན་ཁོ་ཚོ་ལ་ཡང་འཚོ་བའི་གི་ངོས་ནས་བསམ་ན་འདྲ། སྤྱི་ཚོགས་ཀྱི་ངོས་ནས་བསམ་ན་འདྲ། གནས་བབ་དེ་ལ་ངོས་འཛིན་ཡག་པོ་ཅིག་དང་གོ་རྟོགས་ཡག་པོ་ཅིག་རྦད་དེ་མི་འདུག་མཐོ་ས་ཅིག་ནས་འཕྲུལ་ནས་དེ་ནས་ བདག་གཞན་མཉམ་བརྗེ་བྱས་མིག་བཙུམ་ཐུབ་ཀྱི་ཡོད་མ་གཏོགས། སྤྱི་ཚོགས་དངོས་ཀྱི་ངོ་མ་ག་རེ་ཟེར་དགོས་རེད། གོ་རྟོགས་དང་སྤྱི་ཚོགས་ལ་འགན་འཁུར། མི་མང་དང་མཉམ་གནས་ཀྱི་བསམ་བློ་དང་མི་མང་གི་བདེ་སྡུག་མཉམ་འཁུར་གྱི་འདུ་ཤེས་དེ་རྩ་བ་ནས་མི་འདུག་བསམ་གྱི་འདུག་དེ་ཡིན་པའི་ཆ་ནས་དངོས་གནས་ཀྱི་ང་ཚོ་གི་དེ་ཚོ་གི་སྐོར་ལ་འདང་རྒྱག་དགོས་ས་རེད། ད་བདག་གཞན་མཉམ་བརྗེ་ཟེར་མིག་བཙུམ་བསྡད་ནས་མ་བསྡད་ནས། མདོར་ན་སྤྱི་ཚོགས་སྒང་ལ་སོན་པ་མི་མང་དང་ལྷན་དུ་མི་མང་གི་བདེ་སྡུག་དང་ཚོར་བ་ལ་བསམ་བློ་རེ་གཏོང་རྒྱུ་ཡོད་ན་དངོས་གནས་ཀྱི་གཏོང་ལེན་གྱི་ས་མཚམས་ཅིག་ལ་སླེབས་འདུག་བསམ་གྱི་འདུག་ད་ཁྱེད་ཚོ་གིས་དེ་ནས་གང་ཡང་མ་འཇོན་པ་ཡིན་ན། དེ་ནས་མི་མང་བརྒྱ་ཆ་99་དེ་གས་ཁྱེད་ཚོ་ལ་མགོ་སྨད་བསྡད་དེ་ཡོད་རེད་བ། དེ་ནས་ཁྱེད་ཚོ་ནོར་ཡོང་པ་ཡིན་ན་མི་མང་ནོར་མི་ནོར་ལ་སེམས་ཁྲལ་ཡོད་མ་རེད་བ། ད་དེ་འདྲ་ཡིན་པའི་ཆ་ནས་འགན་འཁྲི་ཆེན་པོ་ཅིག་ཁྱེད་ཚོ་ལག་ལ་ཡོད་པ་རེད། མིག་བཙུམ་བསྡད་ན་ཕན་ས་མ་རེད་བསམ་གྱི་འདུག་གཞུང་གི་ཁ་ཕྱོགས་དང་མི་ཚེ་དམིགས་ཡུལ། མདོར་ན་རེ་འདུན་ཡོད་ཚད་བསྐྱུར་འདུག་ནས་གཞུང་ཞབས་ལས་ཀ་ཁོ་ན་ལ་འབད་བརྩོན་བྱེད་བཞིན་པ་དེ་ནས་བོད་ཀྱི་གཞོན་ནུ་དང་བོད་ཀྱི་སློབ་ཆེན་པ། བོད་ཀྱི་ན་གཞོན་དེ་ཚོ་གི་ངོས་ནས་བསམ་བློ་བཏང་པ་ཡིན་ན། ང་སྒེར་གྱི་ངོས་ནས་བསམ་བློ་བཏང་པ་ཡིན་ན་དངོས་གནས་ཀྱི་སེམས་ཕམ་ཆེན་པོ་ཅིག་ཡོང་གི་འདུག་ད་སྤྱིར་བཏང་ང་ཚོ་གི་སྤྱི་གི་སྤྱི་ཚོགས་འདི་གི་ངོས་ནས་བསམ་བློ་བཏང་པ་ཡིན་ན། སྤྱིར་བཏང་གཞུང་ཞབས་ལས་ཀ་ལ་ཧ་ཅང་མཐོང་ཆེན་ཡོད་པ་དང་། གཞུང་ཞབས་ལས་ཀ་ཟེར་གྱི་དེ་མཐར་ཐུག་གི་དམིགས་ཡུལ་འདྲ་བོ་ཞིག་ལ་དགོངས་ཀྱི་ཡོད་རེད། ངས་བསམ་ན་དེ་ཙམ་མ་རེད། ད་སྤྱིར་བཏང་འཇིག་རྟེན་ཟེར་གྱི་འདི་ཕུན་སུམ་ཚོགས་པ་དང་མཛེས་སྡུག་ལྡན་པ་ཞིག་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། འཇིག་རྟེན་འདི་སྣ་མང་རང་བཞིན་ཅན་རེད། དེ་ཡིན་པའི་ཆ་ནས་ང་ཚོ་གི་མི་ཚེ་ཟེར་གྱི་དེ་ལ་ཡང་སྣ་མང་རང་བཞིན་ཅིག་སྐྲུན་ཆོག་གི་ཡོད་རེད་ལ། ཚོར་བ་ཟེར་གྱི་དེ་ལ་ཡང་སྣ་མང་རང་བཞིན་ཅིག་རོལ་ཆོག་གི་ཡོད་རེད། ལས་རིགས་ཟེར་གྱི་དེ་ལ་ཡང་སྣ་མང་རང་བཞིན་ཅན་གྱི་ངང་ནས་འགྲོ་དགོས་ཀྱི་ཡོད་རེད། ཡིན་ན་ཡང་བོད་ཀྱི་གཞོན་པ་དང་སློབ་ཆེན་པ། ན་གཞོན་ཡ་གསར་དེ་ཚོ་ཚང་མ་གི་ཁ་ཕྱོགས། དམིགས་ཡུལ། རེ་འདུན། ཕུགས་བསམ། ཐ་ན་ཁྱིམ་ཚང་གི་རེ་བ་དང་ཕ་མའི་སློབ་གསོ་ཚང་མ་ག་རེའི་ཐོག་ལ་ཡོད་རེད་ཟེར་དུས། གཞུང་ཞབས་ལས་ཀ་ཐོག་ལ་ཡོད་པ་རེད། ད་དེ་སྤྱིར་གྱི་ཆ་ནས་ངས་འགྲིག་གི་མི་འདུག་ལ། འགྲིག་གི་མེད་པ་མ་ཚད་དེ་ནད་ངན་ཆེན་པོ་གཅིག་དང་། དེ་ནས་ང་ཚོ་གི་མི་དང་མི་ཟེར་དགོས་ཀྱི་ཡོད་ན་འདྲ། མི་གི་ནུས་པ་ཡིན་ན་འདྲ། གཞོན་པ་དེ་ཚོ་གི་རུལ་སུངས་ཀྱི་རྒྱུ་གཙོ་བོ་དེ་ན་འདུག་བསམ་གྱི་འདུག་ད་ང་ཚོ་གི་ཅི་ཕྱིར་ང་ཚོ་གི་གཞུང་ཞབས་ལས་ཀ་ལ་དེ་འདྲ་ཅིག་གི་ཨུ་ཚུགས་དང་འབད་བརྩོན་དཀའ་ལས་མང་པོ་ཅིག་རྒྱག་གི་ཡོད་རེད་ཟེར་དུས། མདོར་ན་ཁ་བསོད་ནམས་ལམ་ཙམ་གྱི་དོན་དུ་རེད། འཇིག་རྟེན་འདི་གི་ཐོག་ནས་ང་ཚོ་གི་མི་ཞིག་ཁ་བསོད་ནམས་ལམ་གྱི་ཙམ་དུ་རང་གི་མི་ཚེ་གི་རིན་ཐང་དང་སློབ་སྦྱོང་གི་ཁ་ཕྱོགས། རང་གི་མི་ཚེ་དམིགས་ཡུལ་ཚང་མ་དེའི་ཐོག་ལ་བཞག་བཞག་པ་ཡིན་ན། ཧ་ཅང་ཡིད་སྐྱོ་དགོས་པ་ཅིག་དང་སེམས་ཕམ་དགོས་པ། ཡིད་མུག་དགོས་པ་ཅིག་རེད་བསམ་གྱི་འདུག་ད་དེའི་ཕར་རྒྱབ་ནས་ང་ཚོ་གི་ཅི་ཧ་གོ་གི་ཡོད་རེད་ཟེར་དུས། མི་མང་པོ་ཅིག་གིས་སློབ་སྦྱོང་ཟེར་གྱི་དེ་ཧ་གོ་གི་ཡོད་མ་རེད། སློབ་སྦྱོང་གི་དམིགས་ཡུལ་ཡང་ཧ་གོ་གི་ཡོད་མ་རེད། མི་ཚེ་གི་ཕུགས་བསམ་ཡང་ཧ་གོ་གི་ཡོད་མ་རེད། མི་ཚེ་རིན་ཐང་ཡང་ཧ་གོ་གི་ཡོད། དེ་ལྟ་བུ་ཐབས་ཆག་འུ་ཐུག་ཅིག་ལ་ཅི་ཕྱིར་ཐུག་སོང་པ་རེད་ཟེར་དུས། དེ་ལ་རྒྱུ་རྐྱེན་མང་པོ་ཅིག་ཡོད་པ་རེད་བསམ་གི་འདུག་ད་ང་ཚོ་གི་དཔེར་ན་ཕ་མ་ལྟ་བུ་དང་ཕ་མའི་སློབ་གསོ་དང་། དེ་ནས་ཁྱིམ་ཚང་གི་སློབ་གསོ་གི་དམིགས་ཡུལ་དེ་ཅི་རེད་ཟེར་དུས། ཁ་བསོད་ནམས་ལམ་ཙམ་རེད། ད་སྤྱི་ཚོགས་ཀྱི་སློབ་གསོ་དེ་ཡང་དེ་ལྟ་བུ་ཅིག་རེད། དེ་ནས་ང་ཚོ་གི་སློབ་གྲྭ་སློབ་གསོ་དེ་དེ་ལས་ད་བཤད་མ་དགོས་པ་ཐབས་ཆག་འུ་ཐུག་ཅིག་ཆགས་བསྡད་ཡོད་པ་རེད་བསམ་གི་འདུག་ད་དེ་གི་ཕར་རྒྱབ་ལ་ང་ཚོ་གི་དེ་ནས་རིག་གནས་སྙིང་སྟོབས་ཟེར་རྒྱུ་དང་བསམ་བློ་སྙིང་སྟོབས་ཟེར་རྒྱུ་དེ་ད་ཡོད་པ་མ་རེད། མེད་སོང་རྒྱུ་མཚན་ལ་བརྟེན་ནས་རང་ཉིད་ཀྱི་ཁ་བསོད་ནམས་ལམ་གྱི་ཙམ་དུ་དེ་ནས་མི་ཚེ་གི་དམིགས་ཡུལ་དང་སློབ་སྦྱོང་གི་ཁ་ཕྱོགས་ཚང་མ་དེ་ན་མགོ་འཁོར་སོང་བ་རེད། ད་ང་ཚོ་གི་ཡང་ཟུར་གཞན་ཞིག་ནས་བསམ་བློ་བཏང་པ་ཡིན་ན། དེ་སྔོན་ང་ཚོ་གི་བོད་ཀྱི་སྤྱི་ཚོགས་ནང་ནས་ཚོང་པ་ཟེར་དགོས་ཀྱི་ཡོད་ན་འདྲ། སློབ་སྦྱོང་ཡོང་གི་མཁས་པ་ཟེར་དགོས་ཀྱི་ཡོད་ན་འདྲ། དེ་ཚོ་གི་ཡང་འདང་གི་ཡོད་མ་རེད། དཔེར་ན་ང་ཚོ་གི་མཁས་པ་ཡིན་ན་འདྲ། རིག་གནས་པའི་སྡེ་དེ་ཚོ་གི་གཞོན་པ་དེ་ཚོ་གསོ་སྐྱོང་བྱེད་རྒྱུ་དང་། དེ་ཚོ་ལ་དམིགས་ཡུལ་དང་ལམ་སྟོན་དམིགས་བསལ་བ་ཅིག་ཐོབ་དགོས་ཀྱི་ཡོད་རེད་དེ། དེ་ཐུབ་ཀྱི་ཡོད་མ་རེད། ཚོང་པ་དེ་ཚོ་གིས་ན་གཞོན་དེ་ཚོ་ལ་ཁེ་ལས་དང་། འོ་ལས་ལས་རིགས་གསར་གཏོད། འོ་ལས་ལས་སྣ་འདྲ་མིན་གྱི་དེ་ནི་དཔེར་ན་ཀུང་སི་ང་ཚོ་གི་དང་། དེ་ནི་དེ་ལྟ་བུ་མིག་དཔེ་འོས་པ། མི་འགྲོ་ཐུབ་པ། དེ་ནི་ང་ཚོ་གི་ཅི་ཟེར་གི་རོ། ཅིག་གཞུང་ཞབས་ལས་ཀ་ཙམ་ཁོ་ན་ལ་མགོ་འཁོར་མ་སོང་གི་གླེང་སྟེགས་དང་ཁོར་ཡུག་འོ་ལས་དེ་འདྲའི་གི་གར་སྟེགས་ཆེན་པོ་ཅིག་བསྐྲུན་གྱི་ཡོད་རེད། ཡིན་ན་ཡང་དེ་བསྐྲུན་བསམ་པ་མི་སུ་ཅིག་ཡོད་མ་རེད་ལ། བསྐྲུན་ཐུབ་མཁན་ཡང་ཡོད་མ་རེད། བསྐྲུན་པའི་བསམ་བློ་ཡང་ཡོད་པ་མ་རེད། དེ་གཞི་རྩ་གི་ཆ་ནས་ང་ཚོ་གི་རིག་གནས་ཀྱི་ཕྲ་ཕུང་ཟེར་དགོས་ཀྱི་ཡོད་ན་འདྲ། ཚོང་ལས་ཀྱི་ཕྲ་ཕུང་ཟེར་དགོས་ཀྱི་ཡོད་ན་འདྲ། ལས་རིགས་ཀྱི་ཕྲ་ཕུང་ཟེར་དགོས་ཀྱི་ཡོད་ན་འདྲ། དེ་ཚོ་ཚང་མ་ལ་ད་ནད་ཅིག་བརྒྱབ་ཏུ་ཡོད་པ་རེད། དེ་ནད་དེ་ངས་བསམ་པ་ཡིན་ན་སྤྱི་ཚོགས་ཀྱི་ནད་རེད་བསམ་པ་རེད། ད་དེ་ལ་ང་ཚོ་གི་བསྒྱུར་བཅོས་ཅིག་སྦྱངས་འདུག་ནས་ང་ཚོ་གི་མི་ཚེ་ཟེར་རྒྱུ་དེ་རིན་ཐང་ལྡན་པ་ཅིག་བསམ་བློ་ཟེར་རྒྱུ་དེ་སྣ་མང་རང་བཞིན་ཅིག་ལས་རིགས་ཟེར་རྒྱུ་དེ་འདྲ་མིན་སྣ་ཚོགས་ཡོད་པ་ཅིག་གི་ལམ་དུ་གོམ་པ་སྤོ་རྒྱུ་དེ་གཞོན་པ་ཅིག་གི་ངོས་ནས་བསམ་བློ་ནི། གཞོན་པ་ཚོ་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ཧ་ཅང་གལ་ཆེ་པོ་རེད་བསམ་གྱི་འདུག་གལ་སྲིད་དེ་ལྟ་བུ་ཅིག་ལ་གོམ་པ་སྤོ་མ་ཐུབ། གཞུང་ཞབས་ལས་ཀ་ཁོ་ན་ལ་མགོ་འཁོར་སོང་པ་དང་། གཞུང་ཞབས་ལས་ཀ་ཁོ་ན་ལ་བརྩེགས་སུ་འདུག་ནས་སློབ་སྦྱོང་བྱས། དེ་གི་དོན་དུ་འབད་བརྩོན་དང་འགྲོ་སོང་མང་པོ་བརྒྱབ་བཞག་པ་ཡིན་ན། ནམ་ཉི་མ་ཞིག་ང་ཚོ་རུལ་སུངས་ཀྱི་སྤྱི་ཚོགས་ཅིག་གི་ནང་དུ་ང་ཚོ་ཡང་རི་དྲི་ཕ་ལས་འདུག་རྒྱུ་རེད་བསམ་གྱི་འདུག་ང་ཚོའི་སྤྱི་ཚོགས་ནང་ནས་ཚོང་ཟེར་ཡོང་དུས་མི་མང་ཚོགས་ཤིག་གིས་དེ་ནས་ཁེ་སྤོགས་ཟ་ཡ་དང་སྒོར་མོ་སྒྲུབ་ཡ་གཙོ་བོ་དམིགས་ཡུལ་ཡིན་པ་རེད་འདུག་ད་སྤྱིར་བཏང་ངས་ཚོང་ཟེར་རྒྱུ་དེ་ངས་བསམ་པ་ཡིན་ན། དེ་ནས་མི་མང་པོ་ཞིག་ལ་དགོས་མཁོ་ཡོད་པ་ཅ་ལག་ཞིག་དང་། དགོས་མཁོ་ཡོད་པ་གང་ཞིག་མཉམ་སྤྱོད་བྱ་རྒྱུ། ཡང་ན་འཛད་སྤྱོད་པ་གིས་དེ་ནས་གནད་དོན་ཞིག་ཐག་གཅོད་རྒྱུ། ཡང་ན་འཛད་སྤྱོད་པ་ལ་དགོས་མཁོ་གང་ཞིག་ཡོད་པ་དེ་སོ་སོ་གིས་དེའི་ནང་བཞིན་ཁོ་གི་བསམ་པ་ནང་བཞིན་སྒྲུབ་ཐུབ་རྒྱུ། ད་དེ་འདྲ་ཅིག་ལ་ཚོང་ཟེར་རྒྱུ། ཚོང་གི་གཞི་རྩ་གི་དམིགས་ཡུལ་ད་ཟེར་དགོས་དགོས་ན་འདྲ། རིན་ཐང་དེ་ངས་བསམ་པ་ཡིན་ན་ ཕ་རོལ་པོ་གི་གནད་དོན་གང་ཞིག་ཐག་གཅོད་རྒྱུ་དང་ཕ་རོལ་པོ་ལ་ཞབས་ཞུ་ཡག་པོ་ཅིག་སྒྲུབ་རྒྱུ་དེ། ཚོང་གི་དམིགས་ཡུལ་མཐར་ཐུག་དང་། དེ་འདྲ་ཅིག་ཡིན་དགོས་ཀྱི་རེད་བསམ་གྱི་འདུག་ཁེ་སྤོགས་ཟ་རྒྱུ་དང་སྒོར་མོ་སྒྲུབ་རྒྱུ་དམིགས་ཡུལ་ལ་བབས་སོང་བ་ཡིན་ན་དེ་ཚོང་དེ་ནམ་ཉི་མ་ཞིག་ལ། དེ་ནས་བརྡབ་རྒྱུ་གི་ཉེན་ཁ་ཚོང་ལམ་འགྲོ་མི་འགྱོ་བ་གི་རྒྱུ་རྐྱེན་གཙོ་བོ་དེ་ན་ཡོད་ཀྱི་རེད་བསམ་གྱི་འདུག་ད་ཐོག་མ་ཀུན་སློང་འདྲ་བོ་ཅིག་ཚོང་ཟེར་གྱི་དེ་དེ་ཡིན་དགོས་ཀྱི་ས་རེད་བསམ་སོང་། མི་རྟག་པ་རྐྱང་རྐྱང་བཤད་ནས་དེ་ནས་སོག་པོར་ལོག་སོང་ནས་བོད་ལ་ད་སོ་བདག་མང་པོ་ཡོད་པ་རེད་བ། ད་སྤྱིར་བཏང་འཛམ་བུ་གླིང་གི་སྤྱི་གི་དཔལ་འབྱོར་དེ་ག་རེ་རེད་ཟེར་ན་མི་མང་གི་ལག་ནས་ཡར་སོ་བདག་གི་ལག་ཏུ་ཐོན་ཞིང་སླར་ཡང་སོ་བདག་གི་ཕར་སྤྱི་ཚོགས་དང་མི་མང་ལ་ཞབས་ཞུ་སྒྲུབ་པའི་གི་དེ་འདྲ་གི་དཔལ་འབྱོར་འཁོར་རྒྱུག་ཅིག་ཡོད་པ་རེད། ཡིན་ན་ཡང་བོད་ཀྱི་སོ་བདག་ཆེན་མོ་གི་དཔལ་འབྱོར་དེ་ཚོ་ད་དཔལ་འབྱོར་ཤི་རོ་ལྟ་བུ་ཆགས་བསྡད་ཡོད་པ་རེད། ག་རེ་རེད་ཟེར་དུས་མི་མང་གི་ལག་ནས་ཡར་ག་ཚད་ཡིན་ན་བསྡུས་ཚར་དུས་དེ་ནས་སོ་སོ་གི་འཁོར་ཕུན་ཚོགས་གཞིས་འཁོར་བ་འོ་ལས་སྤང་བུ་རྒྱག་དེ་ནས་ཁྲར་ད་ཁང་པ་ལ་སོགས་ས་ད་དེ་འདྲ་ཉོ་བྱེད་སྤྲོ་བྱེད་ཅི་བྱེད་རྐྱང་རྐྱང་མ་གཏོགས་མི་མང་དང་སྤྱི་ཚོགས་ལ་ཕར་ཁེ་ཕན་རྩ་བ་ནས་བསྐྲུན་གི་མེད་པ་དཔལ་འབྱོར་གྱི་འཁོར་རྒྱུག་དེ་ཡོངས་སུ་བཅུག་ཤོར་གི་ཡོད་རེད། ད་དེ་ཉན་ན་དཔལ་འབྱོར་ཤི་རོ་སྒེར་གཅོད་ཀྱི་དཔལ་འབྱོར་ཟེར་གི་ཡོད་རེད། ད་དེ་འདྲ་གི་དཔལ་འབྱོར་དེ་དངོས་གནས་ཀྱི་ཧ་ཅང་ཐབས་སྡུག་པོ་རེད་བསམ་གི་འདུག་ད་དེ་རེད། དེ་ནས་བོད་པ་གི་ད་ཚོང་པ་ཡོད་རེད་བ། ད་ང་ཚོ་གི་ཚོང་པ་དེ་ཚོ་གི་སྒོར་མོ་ཡང་དེ་འདྲ་རེད། མི་མང་གི་ལག་ནས་ཡར་ཡོང་ཞིང་དེ་ནས་ཁོ་གི་དེ་ན་མར་ད་ཁྱིམ་ཚང་ག་ཧྲ་ཅེ་རེད་པའི་རྩེད་མོ་རྩེ་ཅེ་ཅེ་བྱས་བསྡད་དུ་ཡོད་པ་རེད་མ་གཏོགས། མི་མང་སྤྱི་ཚོགས་ལ་གང་ཡང་ཕན་ཐོགས་ཀྱི་ཡོད་པ་མེད། དེ་ནས་ནུབ་ཕྱོགས་པ་དེ་ཚོ་དེ་རེད་མི་འདུག་དཔེར་ན་པ་ཧྥེ་ཐི་དང་ཁོ་རང་གི་དཔལ་འབྱོར་དེ་ཁོ་རང་གི་བུ་རྒྱུད་དང་གཞིས་འཁོར་བ་རྐྱང་རྐྱང་ལ་བཞག་མི་འདུག་མི་བཞག་པའི་རྒྱུ་མཚན་བུ་རྒྱུད་དེ་ཚོ་ལ་སྐད་ཆ་དྲིས་དུས་ངའི་ཨ་ཕ་པའི་སྒོར་མོ་འདི་སྤྱི་ཚོགས་ནས་ཡར་ཡོང་པ་རེད། དེ་སྤྱི་ཚོགས་ལ་རང་བཞིན་ཕར་འགྲོ་དགོས་ཀྱི་རེད། ང་ཚོས་སྒེར་ཟ་རྒྱག་ཤོར་རྒྱུ་ཡོད་མ་རེད། ཨ་ཕའི་དཔལ་འབྱོར་གསོག་རྒྱུ་དེ་ཡང་དཔལ་འབྱོར་ལ་ཁོ་རང་གི་དཔལ་འབྱོར་ལ་དགའ་ཚོར་ཡོད་པ་ཙམ་རེད་མ་གཏོགས་སྒེར་སེམས་ཆེ་སོང་བ་མ་རེད། སྐད་ཆ་དེ་ཚོ་དངོས་གནས་ང་ཚོ་གི་ད་མི་རྟག་པ་བཤད་འདུག་མཁན་དང་ཅིག་བར་ཚོང་རྒྱག་འདུག་མཁན་འདྲ་གི་མི་འདུག་བ། ད་རུང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་བ། ལྷ་ས་ཁྲོམ་གཟིགས་ཁང་ཁྲོམ་རྩིས་ཁང་དེ་བོད་ཀྱི་སྤྱི་ཚོགས་ནང་ནས་ཆེས་ཐབས་སྡུག་གི་ཁྲོམ་ར་ཅིག་རེད། ད་སྤྱིར་བཏང་གནའ་ནས་དེ་རིང་གི་བར་དུ་ང་ཚོ་བསམ་བློ་གཏོང་ཡོང་དུས་ལྷ་ས་ཁྲོམ་གཟིགས་ཁང་ཟེར་དུས་མི་ཚང་མ་གི་སེམས་ནང་ནས་སྐད་གྲགས་ཡོད་པ་ཅིག་དང་ཁྲོམ་ར་ཚད་ལྡན་ཅིག་ཁྲོམ་ར་ཆེན་པོ་ཅིག་ཡིན་པ་ཤར་འགྲོ་གི་ཡོད་རེད། ད་སྤྱིར་བཏང་དེ་འདྲ་ཡིན་ཆོག་པ་རེད་དེ་ཡིན་དགོས་ཀྱི་རང་རེད་དེ། ཡིན་ན་ཡང་ཁྲོམ་ར་རང་ངོས་ནས་བསམ་བློ་བཏང་ཡོང་པ་ཡིན་ན་དེ་ཁྲོམ་ར་ཚད་ལྡན་ཅིག་གྲུབ་ཡོད་མ་རེད་བསམ་གི་འདུག་ཁྲོམ་ར་ཟེར་རྒྱུ་དེ་གི་མ་མཐའ་ཡང་ང་ཚོ་གི་དེ་ནས་ཁེ་ལས་པ་དང་ཚོང་པ་གསོ་སྐྱོང་བཟོ་ཐུབ་གི་ཡོད། བཟོ་ཐུབ་དགོས་པ་མ་ཚད་དེ་གི་ནང་ན་དེ་ནས་ང་ཚོ་གི་ཐོན་ཁུངས་སྙོམས་སྒྲིག་ཡང་ན་ལག་རྩལ་དང་ཚན་རྩལ་ལ་སོགས་པ་གསོ་སྐྱོང་བཟོ་ཐུབ་དགོས་ཀྱི་ཡོད་པ། མ་མཐའ་ཡང་ང་ཚོ་གི་སྤྱི་ཚོགས་སྤྱི་ཡོངས་ལ་ང་ཚོ་གི་ཁེ་ཕན་བསྐྲུན་ཐུབ་པ་གི་དེ་ནས་དེ་འདྲའི་གི་ད་ནུས་པ་ཅིག་འདོན་ཐུབ་དགོས་ཀྱི་ཡོད་རེད། ད་དེ་གི་ཁྲོམ་ར་གི་གཞི་རྩ་གི་ཁྱད་ཆོས་འདྲ་བོ་ཅིག་དེ་ཡིན་དགོས་ཀྱི་ཡོད། ཡིན་ན་ཡང་ལྷ་ས་གི་བར་སྐོར་ནང་གི་དེ་ནས་ད་ང་ཚོ་གི་ཁྲོམ་གཟིགས་ཁང་དེ་གི་གསོ་སྐྱོང་ཟེར་ཡོང་པ་དེ་ཚང་མ་ཆི་རེད་ཟེར་དུས་ང་ཚོ་གི་ད་གོ་སྐབས་རིང་ལུགས་དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་གི་བར་ཚོང་དེ་འདྲ་མང་པོ་ཅིག་གསོ་སྐྱོང་བཟོས་ཡོད་པ་རེད། ད་བར་ཚོང་དེ་ཚོ་གི་དེ་ནས་ང་ཚོ་ལ་སྤྱི་ཚོགས་སྤྱི་ཡོངས་ལ་དཔལ་འབྱོར་གྱི་རྒྱུན་མཐུད་རང་བཞིན་གྱི་འཕེལ་རྒྱས་ཟེར་དགོས་ཀྱི་ཡོད་ན་འདྲ། ཁྲོམ་ར་སྤྱི་ལ་ཁེ་སྤོགས་སྤྱི་ཚོགས་ལ་ཞབས་འདེགས་གང་ཡང་ཞུ་ཐུབ་ཀྱི་ཡོད་མ་རེད། མདོར་དྲིལ་བྱས་ན་བར་ཚོང་གི་གོ་སྐབས་རྐྱང་རྐྱང་བཟུང་། དེ་གི་མི་རབས་དེ་མཇུག་སྒྲིལ་དུས་ཡང་མི་རབས་རྗེས་མ་དེ་ལྟ་བུ་གསོ་སྐྱོང་བཟོ་གི་ཡོད། དེ་མི་རབས་དེ་མཇུག་སྒྲིལ་དུས་ཡང་མི་རབས་རྗེས་མ་དེ་ལྟ་བུ་གསོ་སྐྱོང་བཟོ་ཡོང་གི་ཡོད་རེད་མ་གཏོགས། དེ་ལ་རྒྱུན་མཐུད་རང་བཞིན་གྱི་ཚོང་པ་དང་རྒྱུན་མཐུད་རང་བཞིན་གྱི་ཁེ་ལས་པ། རྒྱུན་མཐུད་རང་བཞིན་གྱི་ང་ཚོ་གི་ཅིག་ལས་རིགས་དང་རྒྱུན་མཐུད་རང་བཞིན་འཕེལ་རྒྱས་ཡོད་པ་ཅིག་ལག་རྩལ་ཅིག་རྩ་བ་ནས་ད་ང་ཚོ་བར་སྐོར་གྱི་ཁྲོམ་ར་དེ་གི་གསོ་སྐྱོང་བཟོ་ཐུབ་ཡོད་པ་མ་རེད། ད་དེ་ཡིན་པའི་ཆ་ནས་ང་ཚོ་གི་ཁྲོམ་ར་ཟེར་རྒྱུ་དེ་གི་སྒྲོམ་གཞི་དེ་ལ་ད་རུང་སྒྲོམ་གཞི་ཟེར་དགོས་ཀྱི་ཡོད་ན་འདྲ། ངོས་བཟུང་ཟེར་དགོས་ཀྱི་ཡོད་ན་འདྲ། འདུ་ཤེས་ཟེར་དགོས་ཀྱི་ཡོད་ན། བསམ་བློ་དེ་ལ་ཡང་བསྐྱར་ང་ཚོ་གི་རྒྱུས་ལོན་ཅིག་དང་བསམ་བློ་ཅིག་གཏོང་རྒྱུ་དེ་ཧ་ཅང་གལ་ཆེ་པོ་རེད་བསམ་གྱི་འདུག་ཚོང་རྒྱག་མཁན་དེ་དག་གིས་ཁྲོམ་ར་གཏོར་བཤིག་བཟོ་གི་ཡོད་པ་རེད། ད་སྤྱིར་བཏང་ང་ཚོ་གི་སྤྱི་ཚོགས་ནང་དུ་གནའ་ནས་དེ་རིང་གི་བར་དུ་ཆེས་མང་ཤོས་དེ་ག་རེ་རེད་འདུག་བར་ཚོང་རྒྱག་མཁན་རེད། དེ་སྤྱིར་བཏང་ཡོང་ཆོག་པ་རེད། ཡིན་ན་ཡང་ང་ཚོ་གི་སྤྱི་ཚོགས་སྤྱི་གི་སྒྲིག་འཛུགས་དང་འཁོར་རྒྱུག་གི་ངོས་ནས་བསམ་བློ་བཏང་ཡོང་པ་ཡིན་ན། དེང་སང་བར་ཚོང་རྒྱག་མཁན་མང་པོ་ཅིག་གིས་ང་ཚོ་གི་སྤྱི་ཡི་ཁྲོམ་ར་དེ་ལ་གཏོར་བཤིག་བཟོ་གི་ཡོད་པ་རེད། གཏོར་བརླག་བཟོ་གི་ཡོད་པ་རེད། ད་སྤྱིར་བཏང་ཁྲོམ་ར་ཟེར་རྒྱུ་དེ་མི་དང་འཛད་སྤྱོད་པ། དེ་ནས་འཛད་སྤྱོད་ཀྱི་ནུས་པ། དེ་ནས་སྒོར་མོ་དེ་དག་གིས་གྲུབ་བསྡད་མྱོང་ཅིག་རེད་བ། ད་དེ་འདྲ་ཡིན་དུས་ང་ཚོ་གི་ཚོང་པ་གི་ངོས་ནས་བསམ་བློ་བཏང་པ་ཡིན་ན་འདྲ། འཛད་སྤྱོད་པ་གི་ངོས་ནས་བསམ་བློ་བཏང་པ་ཡིན་ན་འདྲ། འོ་ལེ། སྤྱི་ཚོགས་ཀྱི་ངོས་ནས་བསམ་བློ་བཏང་པ་ཡིན་ན་འདྲ། ཚང་མ་གི་དེ་ལ་སྲུང་སྐྱོབ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ན་ཡང་བར་ཚོང་པ་དེ་ཚོ་གི་ལག་པ་བསྲིངས་ནས་ཁྲོམ་ར་གཏོར་བཤིག་བཟོ་གི་ཡོད་པ་རེད། ཁྲོམ་ར་གཏོར་བཤིག་བཟོ་དུས་ང་ཚོ་གི་དེ་ནས་ཚོང་པ་ཡིན་ན་འདྲ། འོ་ལེ། ང་ཚོ་གི་ཚོང་ཁང་གཉེར་མཁན་གྱི་ཚོང་པ་ཡིན་ན་འདྲ། དེ་འདྲ་གི་མི་མང་པོ་ཅིག་གིས་དེ་ནས་དཔལ་འབྱོར་འཁོར་རྒྱུག་ཟེར་དགོས་ཀྱི་ཡིན་ན་འདྲ། ཚོང་ལས་ཀྱི་རྒྱུན་མཐུད་དེ་ལ་བར་ཆད་དྲག་པོ་བཟོ་གི་ཡོད་རེད། ད་དེ་བཟོ་རྒྱུ་དེ་སྤྱི་ཚོགས་སྤྱིའི་ངོས་ནས་བསམ་བློ་བཏང་ཡོང་པ་ཡིན་ན་ཧ་ཅང་ཉམས་རྒུད་ཆེན་པོ་ཅིག་དང་ཧ་ཅང་གནད་དོན་ཆེན་པོ་ཅིག་རེད། ཡིན་ན་ཡང་ང་ཚོ་གི་ཁྲོམ་ར་གཏོར་བཤིག་བཟོ་མཁན་གྱི་བར་ཚོང་དེ་ཚོ་གིས་ག་རེ་ཟེར་གི་ཡོད་རེད། དེ་དུས་མི་མང་དམངས་ཕན་གཅིག་གཅིག་མེད་མེད་ཟེར་ཡོང་པ་ཡིན་ཟེར་ནས། དེ་ནས་དེ་ཚོ་ལ་ཁ་མང་པོ་ཅིག་གཡར་དེ་ནས་སྤྱི་གི་ཁྲོམ་ར་དེ་ལ་གཏོར་བཤིག་བཟོ་གི་ཡོད་རེད། ད་དཔེར་ན་ང་ཚོ་གི་ཁྲོམ་ར་དེ་འདྲའི་གི་གཅིག་ལ་ཁ་གསོ་དེ་ནས་དེ་ནས་བར་ཚོང་གི་ཁྲོམ་ར་གཅིག་གཏོར་ཡོང་པ་ཡིན་ན། དེ་ནས་ཚོང་ཁང་གཞན་པ་ཚང་མ་ལ་དེ་གི་དཀའ་ལས་བཟོ་གི་ཡོད་རེད། དེ་དཀའ་ལས་བཟོ་བ་རྒྱུ་མཚན་ལ་བརྟེན་ནས་དེ་ཕར་རྒྱབ་ལ་ཚོང་ཁང་གི་སུ་བསྡད་དུ་མི་དང་དེ་གི་ཚོང་གི་འཁོར་རྒྱུག་དཔལ་འབྱོར་གྱི་འཁོར་རྒྱུག་ཨོ་ལེ་བརྡ་འཕྲིན་གྱི་འཁོར་རྒྱུག་དངོས་པོ་འཁོར་རྒྱུག་ཚང་མ་ལ་བཀག་འགོག་བཟོ་གི་ཡོད་རེད། ད་དེ་ང་ཚོ་གི་སྤྱི་ཁྲོམ་ར་གི་ལ་སྤྱི་ཁྲོམ་ར་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ཧ་ཅང་ཉམས་རྒུད་ཆེན་པོ་ཅིག་རེད། དེ་ཡིན་པའི་ཆ་ནས་ང་ཚོའི་གི་ཁྲོམ་ར་ལ་བརྩི་སྲུང་དང་ཁྲོམ་ར་ལ་དེ་ནས་ཁྲོམ་ར་སྒྲིག་འཛུགས་མི་གཏོར་རྒྱུ། ཁྲོམ་ར་ལ་ང་ཚོ་གི་བརྩི་སྲུང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་འདུག་བསམ་གི་འདུག་ང་ཚོ་བོད་ཀྱི་མི་ཐམས་ཅད་སྒོར་མོ་ལ་ཤིན་ཏུ་དགའ་བ་རེད་མ་གཏོགས་དཔལ་འབྱོར་ཟེར་རྒྱུ་དེ་ལ་དགའ་ཤེས་ཀྱི་ཡོད་མ་རེད། ད་སྤྱིར་བཏང་སྒོར་མོ་ཟེར་རྒྱུ་དེ་ཁྱབ་རྒྱ་ཧ་ཅང་ཆེན་པོ་ཅིག་རེད། ག་རེ་རེད་ཟེར་དུས་ང་ཚོ་གི་ལག་ཆ་ཅིག་རེད། སྤྱི་གི་ལག་ཆ་རེད་ཟེར་དུས། ཅ་ལག་ཉོ་སྒྲུབ་བྱེད་བྱེད་ཀྱི་ལག་ཆ་ལྟ་བུ་ཅིག་རེད། ཡིན་ན་ཡང་དཔལ་འབྱོར་ཟེར་རྒྱུ་དེ་ལག་ཆ་ཙམ་མ་རེད། དེ་ག་རེ་ཡོད་གི་ཡོད་རེད་ཟེར་དུས་དཔལ་འབྱོར་གྱི་ཕར་རྒྱབ་ལ་རིག་གཞུང་ཡོད་གི་རེད། དཔེར་ན་ང་ཚོ་གི་ངལ་རྩོལ། ཐོན་སྐྱེད། ཐོན་སྐྱེད་བསྐྱར་མ། བགོ་བཤའ། འཛད་སྤྱོད། ཚང་མ་དཔལ་འབྱོར་གྱི་དེ་གི་སྒྲོམ་གཞི་ནང་དུ་ནས་ཡོད་པ་རེད། ཡིན་ན་ཡང་དེ་རིང་ང་ཚོ་གི་ད་དཔལ་འབྱོར་གྱི་སྐོར་ལ་སྐད་ཆ་བཤད་ཡོང་པའི་སྐབས་སུ་མི་ཚང་མ་གི་སྐད་ཆ་ཉུང་ཤེས་ཀྱི་ཡོད་མ་རེད་ལ། ཉུང་མཁན་ཡང་ཡོད་མ་རེད། གོ་གི་ཡང་ཡོད་མ་རེད། ད་འགའ་ཞིག་ལ་སྒོར་མོ་འཇིག་ཡིན་གི་འདུག་སྒོར་མོ་གཞན་ཡིན་གི་འདུག་ཟེར་དུས་མི་མང་པོ་འཚང་ཁ་རྒྱག་དེ་ནས་དཔེ་ཆོབ་སོ་པོ་བཟོ་གི་འདུག་བ། ད་དེ་ག་རེ་ཧ་གོ་གི་ཡོད་རེད་ཟེར་དུས་ང་ཚོའི་སྤྱི་ཚོགས་འདི་གི་ནང་ནས་དཔལ་འབྱོར་དང་སྒོར་མོ་གཉིས་ཀྱི་རྣམ་གཞག་ཧ་མ་གོ་བ་དང་གཅིག་དེ་ནས་སྒོར་མོ་མ་གཏོགས་དེ་གི་རྒྱབ་ལྗོངས་ཀྱི་ངོ་མ་གི་དཔལ་འབྱོར་དེ་ཧ་གོ་གི་ཡོད་མ་རེད། དེ་གི་རིག་གནས་ཀྱི་བསམ་བློ་གི་ཁྱབ་ཁོངས་དང་བསམ་བློ་གི་སྒྲོམ་གཞི། བསམ་བློ་གི་ལྟ་གྲུབ། དཔལ་འབྱོར་རིག་པ་གི་ངོ་མ་གི་གཞུང་ལུགས་ཚད་ལྡན་ཅིག་དང་ལྟ་གྲུབ་ཚད་ལྡན་ཅིག་སྐད་ཆ་ཚད་ལྡན་བཤད་ཐུབ་མཁན་ད་ལྟ་ང་ཚོའི་སྤྱི་ཚོགས་ནང་ནས་ཤིན་ཏུ་དཀོན་པོ་རེད་འདུག་དེ་ཡིན་པའི་ཆ་ནས་འདི་དག་གི་སྐོར་ལ་སྐད་ཆ་བཤད་ཡིན་དུས་དོ་སྣང་བྱེད་མཁན་ཉུང་མཁན། ཉོ་མཁན་ཉུང་མཁན། ལྟ་མཁན་ཉུང་མཁན། ད་སྤྱི་ཡི་ཆ་ནས་ང་ཚོ་གི་སྤྱི་ཚོགས་ཅིག་འཕེལ་རྒྱས་ལ་འགྲོ་དགོས་པ་ཡིན་ན་བསམ་བློ་རིག་གནས། ཨོ་ལེ་དེ་གཉིས་འཕེལ་རྒྱས་ལ་འགྲོ་དགོས་ཀྱི་ཡོད་རེད། བསམ་བློ་རིག་གནས་གཉིས་འཕེལ་རྒྱས་ལ་འགྲོ་དགོས་པ་ཡིན་ན་གཞི་རྩ་གང་ལ་བརྟེན་དགོས་ཀྱི་ཡོད་རེད་ཟེར་དུས་དཔལ་འབྱོར་ལ་བརྟེན་དགོས་ཀྱི་ཡོད་རེད། ཡིན་ན་ཡང་བོད་ཀྱི་ནང་ན་དཔལ་འབྱོར་གྱི་སྐོར་ལ་ད་དུང་ཡང་དག་ཧ་གོ་མཁན་ཅིག་དང་སྐད་ཆ་བཤད་མཁན་ངོ་མ་རིག་གཞུང་ཚད་ལྡན་ཅིག་ད་དུང་ཡང་གྲུབ་མེད་པ་རེད། དེ་ཡིན་པའི་ཆ་ནས་ང་ཚོ་སྤྱི་ཚོགས་འདི་འཕེལ་རྒྱས་ལ་འགྲོ་ཟེར་རྒྱུ་དེ་ངས་བསམ་བློ་བཏང་པ་ཡིན་ན་ཤིན་ཏུ་དཀོན་པོ་རེད་བསམ་གྱི་འདུག་དེ་ཡིན་པའི་ཆ་ནས་སྒོར་མོ་ཙམ་ལ་དགའ་བ་མ་ཡིན་པ་ང་ཚོ་གི་དཔལ་འབྱོར་ལ་དགའ་དགོས་ཀྱི་རེད་བསམ་གྱི་འདུག་དཔལ་འབྱོར་ལ་དགའ་བ་ཡིན་ན་ད་གཟོད་ང་ཚོ་གི་དེའི་རྒྱབ་ཀྱི་རིག་གནས་མང་པོ་ཞིག་ཧ་གོ་གི་རེད། སྤྱིར་བཏང་སྤྱི་ཚོགས་གཅིག་གི་ནང་ནས་བསམ་བློ་འདྲ་མིན། སྐད་ཆ་འདྲ་མིན། ལྟ་གྲུབ་འདྲ་མིན་དེ་བཤད་ཆོག་གི་ཡོད་པ་རེད། བཤད་ཟིན་པ་གི་རྗེས་ནས་དེ་འགྲིག་ཡོད་དང་མེད་ཀྱི་ཐོག་ལ་སུས་ཀྱང་ཐག་གཅོད་ཆོག་གི་མ་རེད། ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནང་ནས་བསམ་བློ་འདྲ་མིན་དང་སྐད་ཆ་འདྲ་མིན། ལྟ་གྲུབ་འདྲ་མིན་བཤད་ཆོག་གི་མ་རེད། གལ་སྲིད་བཤད་ཡོང་པའི་དབང་དུ་བཏང་ན་དེ་ལ་ཡང་འགྲིག་དང་མི་འགྲིག་ཐག་གཅོད་མཁན་མང་པོ་ཅིག་ཡོད་པ་རེད་ད། དེ་ཧ་ཅང་ཐབས་སྡུག་ཅིག་རེད། དེ་ལས་ཀྱང་ཅུང་ཟད་འཇིགས་སུ་རུང་བ་དེ་ག་རེ་རེད་ཟེར་དུས་ང་ཚོའི་སྤྱི་ཚོགས་ནང་ནས་སྐད་ཆ་བཤད་མཁན་དེ་ཚོ་གི་ངོས་ནས་བསམ་བློ་བཏང་པ་ཡིན་ན། དཔྱད་བརྗོད་སྤེལ་མཁན། སྤྱི་ཚོགས་ནང་ནས་དཔྱད་བརྗོད་སྤེལ་མཁན་དེ་ཚོ་གིས་ཁོ་རང་གི་བསམ་བློ་དེ་ལྐུགས་པ། ད་ཧ་ཅང་མཁྲེགས་པོ་རེད། དེ་རེད། སྐད་ཆ་མཁྲེགས་པོ། བསམ་བློ་མཁྲེགས་པོ། དེ་ནི་རང་གི་ལྟ་གྲུབ་མི་ཚེ་ཁས་མི་ལེན། ད་དེ་འདྲ་རྐྱང་རྐྱང་ཡོད་རེད། ཆེས་འཇིགས་སུ་རུང་བ་དེ་སྤྱིར་བཏང་མི་གཅིག་གི་བསམ་བློ་ལྐུགས་པ་རེད་གསུང་རྒྱུ་དེ་འཇིགས་སུ་རུང་བ་ཞིག་མ་རེད། ཡིན་ན་ཡང་ཆེས་འཇིགས་སུ་རུང་བ་དེ་དཔྱད་བརྗོད་པ་ཅིག་གི། ཨོ་ལེ་སྣེ་ཁྲིད་པ་ཅིག་གི་བསམ་བློ་ད་ལྐུགས་པ་རེད། སྲ་མཁྲེགས་ཅན་དུ་འགྱུར་སོང་པ་ཡིན་ན་དེ་དངོས་གནས་དེ་འཇིགས་སུ་རུང་བ་ཅིག་རེད་ད། ང་ཚོས་དེ་ཚོ་ག་ལ་བསམ་བློ་གཏོང་དགོས་ཀྱི་རེད་བསམ་གྱི་འདུག་